ཚོགས་གཙོ་དང་སྟངས་འཛིན་པ་གཙོས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ནི་ད་ལྟ་དྲ་གྲོགས་གང་དེ་ལ་ཡ་བསོད་ནམས་མེས་དང་ད་ག་ནང་བཞིན་དྲ་གྲོགས་ཕོ་བྲང་དཀར་པོ་ལགས། འདི་དང་འདི་ནང་བཞིན་དྲ་གྲོགས་མང་པོ་ཞིག་གིས་འདི་ནང་ལ་ཡ་བཀའ་མོལ་གསུངས་ཚར་འདུག་འདི་གའི་རྣམ་པ་གིས་གསུངས་པ་འདི་ལ་ཡ་གུས་པ་ང་རང་གིས་རྒྱབ་སྐྱོར་བརྒྱ་ཆ་100་ཡོད་ཟེར་ནས་ཞུ་ཡ་ཡིན་རོ། འདི་ནས་སོ་སོ་གིས་ཡང་འགན་ཁུར་ནས་སྤྱིར་བཏང་ངས་རྒྱ་གར་དེ་མི་དེ་སུ་ཡིན་མེད་ངས་ང་རང་རང་གི་ད་གས་ཧ་གོ་གི་མེད། དྲ་གྲོགས་ད་ལྟ་དེ་ཕོ་བྲང་དཀར་པོ་ལགས་ཀྱིས་ཕང་ཀ་ཆོ་དྷ་རི་རེད་ཟེར་ནས་ནི་བོད་དོན་རྒྱབ་སྐྱོར་བ་RSS་གི་མི་སྣ་ཅིག་རེད་ཟེར་ནས་འོ་དེ་འདྲ་ཅིག་གསུངས་སོང་རོ། སྤྱིར་བཏང་ང་རང་གི་ངོ་དེབ་ནང་ལ་ཕར་ཅིག་ཕྱིན་ནས་ཕང་ཀ་ཆོ་དྷ་རི་RSS་གི་མི་སྣ་འདི་ཅིག་འཚོལ་ག་འགྲོ་དུས་ཨ་ནི་ཁོ་རང་གི་ད་ལྟ་པར་འདི་དངོས་གནས་འདི་ཁོ་རང་གི་དྲ་རྒྱ་ནང་ལ་བཞག་འདུག་འདི་ག་རེ་རེད་འདུག་ཞུས་པ་ཡིན་ན། ཁོ་རང་གི་ལག་པ་ལ་ཡ་ཟིན་བསྡད་ཡ་འདི་ད་ག་རེ་བྲིས་འདུག་ཟེར་ན་འདི་ལ་ཡ་Bharat Tibbat Sahyog Manch་ཟེར་བ། དེ་ནས་Boycott Beijing Olympic 2022, Free Tibet, Secure India་ཟེར་ནས་ད་ཁོ་རང་གི་པར་དེ་འདྲ་ཅིག་བརྒྱབ་ནས་འདི་ནང་ལ་ཡ་སྤྱི་ཚོགས་དྲ་རྒྱ་ནང་བཀྲམ་འདུག་ད་དངོས་གནས་ཁོ་རང་བོད་དོན་རྒྱབ་སྐྱོར་བ་མི་སྣ་འདི་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ང་རང་ཚོ་གི་བཙན་བྱོལ་བོད་གཞུང་གི་ནང་ལོགས་ནས་ཨ་ནི་ཅིག་གི་ལས་ཀྱི་སྣེ་མོ་བ་འདི་ཚོ་གི་དགྲ་དགའ་གཉེན་སྡུག་གི་ལས་ཀ་རྐྱང་རྐྱང་འདྲ་ཅིག་བྱས་ཏེ་བྱ་མ་འགྲོ་ན་སྒོ་ང་ལེན་དགོས་རེད་ཟེར་ནས་ཨ་ནི་དེ་འདྲའི་འདྲ་ཞིག་ལབ་བསྡད་ནས། འགན་དེ་འཁྱེར་གྱི་ཡོད་མ་རེད། ཡིན་ནའི་ལས་ང་རང་ཚོ་བོད་དོན་རྒྱབ་སྐྱོར་བ་ད་མི་སྣ་དངོས་གནས་ཁོ་རང་སྐད་གྲགས་ཆེན་པོ་དེ་ཚོ་གིས་དེ་འདྲའི་རྒྱབ་སྐྱོར་གྱི་རྣམ་པ་བཏོན་ནས་ཨ་ནི་དེ་འདྲའི་བྲིས་བསྡད་དུས་འདི་ལ་ཡ་ཅིག་གི་རྫུན་མ་བཟོས་ནས་ཅིག་མི་ཞིག་བརླག་འདུག་ཟླ་བ་གཅིག་ཙམ་ཕྱིན་ཡང་གོ་ཐོས་མི་འདུག་ཟེར་ནས་ནི་སྐུ་ངོ་སྤེན་པ་ཚེ་རིང་གི་པར་ཅིག་འདི་ནང་ལ་ཡ་ཕར་སྦྱར་ནས་འདི་འདྲའི་སྤྱི་ཚོགས་དྲ་རྒྱ་ནང་ལ་བཀྲམ་བསྡད་པ་ཡིན་ན་འདི་རྩ་བ་ཉིད་ནས་ཡག་པོ་མ་རེད་ཟེར་ནས་འོ་འདི་འདྲའི་ཅིག་ཞུ་འདོད་བྱུང་སོང་། འདི་དེ་ང་རང་ཚོ་ད་ཅིག་དགྲ་དགའ་གཉེན་སྡུག་གི་ལས་ཀ་བྱེད་བསྡད་ཀྱི་ཡོད་པ་འདི། ང་རང་གིས་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་ཟེར་ཞུ་ཡ་ཡིན། ད་ཁྱེད་གཞན་དུ་དེ་བཟོས་བསྡད་ཀྱི་ཡོད་ནའི་འདྲ། སྐུ་ངོ་སྤེན་པ་ཚེ་རིང་ལ་ཡ་དངོས་གནས་ཁོ་རང་ད་ཅིག་གར་སོང་ཆ་མེད་འདྲ་ཅིག་ཆགས་བསྡད་ཀྱི་ཡོད་ར། འཛིན་སྐྱོང་གི་གནང་སྟངས་དེ་ལྟ་འོང་དུས། ཨ་ནི་ཅིག་དེ་འདྲ་སྦྱར་ནས་བཟོས་བསྡད་པ་ཡིན་ནའི་འདྲ། གང་ལྟར་ཀྱང་རུང་། འདི་དེ་དེ་འདྲ་བཟོས་བསྡད་དེ་རྩ་བ་ཉིད་ནས་ཡག་པོ་མ་རེད་ཟེར་ནས། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། རེད་བ། ང་རང་ཚོ་ད་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ད་མ་ཅིག་གནས་ཚུལ་ག་རེ་སྤེལ་གི་ཡོད་ནའི་འདྲ། སྤྱི་ཚོགས་ནང་ལོགས་ལ་ཡ་སྐད་ཆ་ག་རེ་བཤད་པ་ཡིན་ནའི་འདྲ། འདི་སོ་སོ་གིས་100%་འགན་འཁྱེར་ཐུབ་ནས་མ་འོངས་པ་ལ་ཡ་མི་ཅིག་གིས་གྱོད་ཅིག་བཙུགས་ཡོད་ནའི་ལས་འདི་ལ་ཡ་ཨ་ནི་ཁ་གཏད་བཅག་ཐུབ་ཡ་ཡོད་པ་ཅིག་ལ་ཡ་སོ་སོ་དང་རྒྱལ་ཁ་ཐོབ་ཡ་ཡོད་པ་ཅིག་གི་ཨ་ནི་ལས་ཀ་བྱེད་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཟེར་ནས་འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ད་འདི་ནས་འདི་དགྲ་དགའ་གཉེན་སྡུག་གི་ལས་ཀ་ཆགས་ཀྱི་ཡོད་རེད་ཟེར་ཡ་གི་སྐད་ད་ཅིག་ག་འདྲ་ཅིག་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ད་བོད་དོན་རྒྱབ་སྐྱོར་བ་ཁོ་རང་རང་གི་པང་ཀ་ཆོ་དྷ་རི་ཁོ་རང་རང་གི་འདི་ནང་ལོགས་ལ་ཡ་གསལ་བསྒྲགས་ནང་ལོགས་ལ་གསལ་ཞིང་གསལ་བ་ད་འདི་ནང་ལ་འཁོད་དེ་འདུག་བ། Bharat Tibbat Sahyog Manch། བོད་དོན་རྒྱབ་སྐྱོར་ཚོགས་པ་གི་སྡིངས་ཆ་ཟེར་གྱི་ཡོད་རེད་རོ། ཨ་ནི་Boycott Beijing Olympic 2022། འདི་ལ་ཡ་ཨ་ནི་ད་ལྟ་རྒྱ་ནག་ལ་ཡ་དགུན་རྩེད་རྩེད་མོ་རྩེ་ཡ་དེ་ཨ་ནི་ང་རང་ཚོ་བོའི་ཀོཊ་བྱེད་དགོས་རེད། ལྟ་རྒྱུ་ཡོད་མ་རེད། རྩེ་རྒྱུ་ཡོད་མ་རེད། རོ། འདིའི་འོག་དེ་ལ་ཡ་Free Tibet། བོད་རང་བཙན། Secure India། རྒྱ་གར་སྲུང་སྐྱོབ། བོད་དེ་རང་བཙན་ཡོད་ན་རྒྱ་གར་དེ་སྲུང་སྐྱོབ་ཡོད་རེད་ཟེར་ནས་ཁོ་གི་ཁྱབ་བསྒྲགས་འདི་འདྲས་ཅིག་བྱས་ཡོད་རེད། ད་འདིའི་འོག་ལ་ཡ་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གི་པར་དེ་ཕར་སྦྱར་ནས་ཟླ་བ་གཅིག་དང་ཕྱེད་ཀ་ཙམ་ལ་བརླག་འདུག་ཟེར་ནས་དེ་འདྲས་བྲིས་བསྡད་པ་ཡིན་ན། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་གི་མི་སྣ་དེ་ཚོ་གི་སེམས་ཁ་ལ་ཡ་ག་འདྲས་ཅིག་བཟོ་གི་ཡོད་རེད་རོ། སྤྱིར་བཏང་འདི་ངས་འདུག་སེ་ལྟ་དུས་འདི་འདྲའི་བཟོ་བསྡད་མཁན་དང་བཀྲམ་བསྡད་མཁན་དེ་ཚོ་དངོས་གནས་ཁོ་རང་དངོས་གནས་ཁོ་རང་བོད་སྤྱི་པ་ལ་ཡ་བསམ་བློ་མ་བཏང་ནས་འགན་མ་འཁྱེར་ནས་དེ་འདྲའི་བཀྲམ་བསྡད་པ་ཅིག་གི་ལ་ཡ་100%་ངོས་འཛིན་བྱེད་ཀྱི་ཡོད། འོ་དེ་འདྲའི་ཅིག་ཞུ་འདོད་བྱུང་སོང་། མ་འོངས་པ་ཡིན་ནའི་ལས་རེད། ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་དེ་འདྲའི་ཅིག་ཕར་ཚུར་ཚོགས་པ་འདི་ནས་ཚོགས་པ་གཞན་དག་ལ་ཕར་བཀྲམ་ཡ་སོགས་པ་རོ། སོ་སོ་གི་ངོ་དེབ་ནང་ལ་དེ་འདྲའི་སྤེལ་བསྡད་ཡ་སོགས་པ་དེ་འདྲ་རྩ་བ་ཉིད་ནས་མ་གནང་རོགས་བྱེད། གནས་ཚུལ་གང་ཡིན་པ་དེ་ཡིན་ལུགས་ཚུལ་ལྡན་ཐོག་ནས་དཔང་རྟགས་ཁུངས་དག་ཡོད་པའི་ཐོག་ནས་མར་བཏང་བ་ཡིན་ན་100%་འགྲིག་གི་ཡོད་རེད། ད་ག་ནང་བཞིན་རེད། བཙན་བྱོལ་བོད་གཞུང་ལ་ཡིན་ནའི་འདྲ། ཨ་ནི་གང་གི་འཛིན་སྐྱོང་ནང་ལ་ཡ་ཕྱག་ལས་གནང་མཁན་སུ་ཀྱང་ཡིན་ཀྱང་རུང་། སྐུ་ངོ་སྤེན་པ་ཚེ་རིང་གཙོས་པའི་ སྤྱི་འཐུས་45། ད་ག་ནང་བཞིན་ཅིག་དོན་གཅོད་ཡིན་ནའི་འདྲ། བརྒྱ་དཔོན་བཅུ་དཔོན་སུ་ཡིན་ཀྱང་རུང་དེ་ཚོ་ལ་ཡ་སྐྱོན་བརྗོད་བྱས་པ་ཡིན་ནའི་ལས་སྐྱོན་བརྗོད་ཡང་དག་པ་ཅིག་མི་མང་ལ་ཡ་ཕན་ཡ་ཅིག་བྱེད་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་རོ། ད་མ་ཉེས་ཁ་གཡོག་གཞུང་མིན་སྐྱོན་བརྗོད་རྐྱང་རྐྱང་ཅིག་བྱས་ནས་བསྡད་བསྡད་པ་ཡིན་ན། ང་རང་ཚོ་གྱོང་ག་ཚོད་རག་གི་ཡོད་མེད་དེ་ང་རང་ཚོ་ཚང་མ་གིས་ད་ཤེས་ཚར་བ་རེད་བ། ཧ་གོ་ཚར་བ་རེད་བ། ཐོས་པ་རེད་བ། འདས་པའི་ལོ་ངོ་དྲུག་ལྔ་དྲུག་གི་ནང་ལོགས་ལ་ཡ། ཨ་ནི་ཅིག་གི་གཞུང་མིན་སྐྱོན་བརྗོད་མ་ཉེས་ཁ་གཡོག་རྐྱང་རྐྱང་བྱས་བསྡད་པ་དེ་གི་རྒྱུ་འབྲས་ག་ཚོད་ཅིག་ཐོན་ཡོད་མེད་དེ་ཏན་ཏན་ང་རང་ཚོ་ཕྱི་གསལ་ནང་གསལ་ཆགས་བསྡད་ཡོད་རེད་བ། བྱས་ཙང་ལྷན་རྒྱས་རྣམ་པ་ཚོ་ད་ཅིག་ང་བཤད་མཁན་ཆུང་ཆུང་རེད། དེ་ལས་འདི་ནང་ལོགས་ལ་ཡ་ད་ཅིག་བཞུགས་བསྡད་མཁན་བཀའ་མོལ་གནང་བསྡད་མཁན་མང་པོ་ཅིག་དངོས་གནས་ཁོ་རང་ཤེས་ཡོན་དང་མཐོང་རྒྱ་ཐོག་ལ་ཡ་ང་དེ་ལས་འོ་100%གི་ཡག་ག་དེ་འདྲའི་རྐྱང་རྐྱང་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་སོ་སོ་གི་དེ་འདྲའི་ཅིག་མ། གནས་ཚུལ་འདི་དང་འདྲ་བོ་མི་གི་དེ་འདྲའི་ཅིག་བྲིས་བཞག་འཇོག་དེ་དང་གནས་ཚུལ་འདི་དང་འདྲ་བོ་འདྲ་བོ་འདྲ་ཅིག་མཐོང་ནས་འདི་བཀྲམ་བསྡད་པ་ཡིན་ནའི་ལས་དེ་དགྲ་དགའ་གཉེན་སྡུག་ཅིག་གི་ལས་ཀ་ཅིག་ཆགས་ཀྱི་རེད་ཟེར་ནས་འོ་དེ་འདྲའི་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཅིག་སྐུ་ངོ་སྤེན་པ་ཚེ་རིང་ཟླ་བ་གཅིག་དང་ཕྱེད་ཀ་ཙམ་ཞིག་མི་འདུག་བརླག་འདུག་ལབ་པ་རེད་ཅེ་ན། སོ་སོ་གིས་པར་བརྒྱུད་ནས་ཨ་ནི་ཅིག་སྐུ་ངོ་སྤེན་པ་ཚེ་རིང་བརླག་འདུག་ལབ་ནས་བཟོས་ནས་འགྲིག་གི་ཡོད་རེད། ད་ག་ནང་བཞིན་ཁ་ཡོད་ལག་ཡོད་ཀྱི་དེ་འདྲའི་བརླག་འདུག་ལབ་ནས་བརྒྱུད་བསྡད་མཁན་དེ་འདྲ་འདུག་ན་འདི་ཡང་མ་ཨ་ནི་ཅིག་གི་བཀྲམ་ནས། མི་མང་ནང་ལ་བཀྲམ་ན་གོ་རྟོགས་སྤེལ་བ་རེད་བྱས་ན་ཁོ་བཤད་ཚུལ་ཡོད་རེད་བ། ད་ང་རང་ཚོ་ཁ་ཡོད་ལག་ཡོད་ཀྱི་ངོ་དེབ་ནང་ལོགས་ལ་ཡ་གདོང་དང་གདོང་བསྟུན་ནས་ཨ་ནི་དྲི་བ་བཏང་དེ་ཉིན། གདོང་དང་གདོང་བསྟུན་ནས་ཨ་ནི་ཅིག་གི་རྒྱལ་བ་རིན་པོ་ཆེ་སྐུ་སྲོག་ལ་ཡིན་ནའི་ལས་སེམས་ཁྲལ་བྱས་དེ་ཉིན་མང་པོ་ཅིག་ཡོད་རེད་རེད་བ། དེ་ཚོ་གི་གཏམ་བཤད་རྒྱུ་དེ་ཚོ་མར་བཀྲམ་ད། མི་མང་ལ་གོ་རྟོགས་སྤེལ་རྒྱུ་དེ་ཚོ་མར་བཀྲམ་ད་རེད་བ། གནས་ཚུལ་གང་ཡིན་པ་དེ་ཁ་ཡོད་ལག་ཡོད་དྲང་པོ་དྲང་བཞག་ཅིག་སྤེལ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཟེར་ནས་འོ་འདི་འདྲ་ཅིག་ཞུ་འདོད་བྱུང་སོང་། མ་འོངས་པ་ཡིན་ནའི་ལས་བོད་རྒྱལ་ལོ་གྲྭ་ཚོགས་ཆེན་པོ་འདི་འདྲའི་ནང་ལོགས་ལ་ཡ་རྩ་བ་ཉིད་ནས་འདི་འདྲའི་རྩ་བ་ཉིད་ནས་མ་བཏང་རོགས་གྱིས། གནས་ཚུལ་དངོས་གནས་ཡིན་མ་ཡིན་པ་འདི་འདྲའི་རེད་བ། རྫུན་མ་འདི་འདྲ་རྩ་བ་ཉིད་ནས་མ་བཏང་རོགས། འདི་ཚོགས་པ་གི་མིང་ཆད་ཅིག་ཆགས་ཀྱི་རེད། བཏང་མཁན་འདི་གི་མི་གཅིག་སྒེར་སོ་སོ་འདི་ཡིན་ནའི་ལས་ཨ་ནི་དགྲ་དགའ་གཉེན་སྡུག་ཅིག་གི་ལས་ཀ་བྱེད་ཀྱི་ཡོད་པ་འདི་ཚང་མ་གི་ཧ་གོ་ཚར་རེད་བ། ད་འདི་མ་གནང་ན་ཡག་པོ་ཡོད་རེད། གང་ཡིན་པ་དེ་ཡིན་པ་ཟེར་ནས་རོ། སྐྱོན་བརྗོད་ཡང་དག་པ་ཅིག་བྱས་པ་ཡིན་ན་དམངས་གཙོ་ཡང་དག་པ་ཅིག་ལག་ལེན་བསྟར་གྱི་ཡོད་རེད། ཨ་ནི་འདི་ལས་ཡིན་ནའི་ལས་སྤྱི་འཐུས་གྲོས་ཚོགས་ཀྱི་ཡིན་ནའི་འདི་ལས་ཡ་བདག་པོ་རྒྱག་ཡ་ཅིག་སྐད་ཆ་ཆགས་ཡ་དེ་100%རེད་ཟེར་ནས་འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ཅིག་ང་རང་ཚོ་ད་ལྟ་སྤྱི་འཐུས་རྣམ་པ་ཚོ་གིས་ཅིག་ང་ཚོ་འདི་ནས་དྲང་པོ་དྲང་བཞག་བདེན་པ་བདེན་བཞག་བཤད་དུས་སྤྱི་འཐུས་རྣམ་པ་ཚོ་གིས་ཨ་ནི་ཅིག་གི་ཕྱག་གི་ཁ་བཏགས་འཁྱེར་མ་ཡོང་བ་ཡིན་ནའི་ལས་ཁོ་ཅིག་གྲོས་ཚོགས་ནང་ལོགས་ལ་བཀའ་མོལ་གནང་ཡག་གི་དུས་ཚོད་ལ་ཡ་གྲོས་ཚོགས་ནང་ལོགས་ལ་བཀའ་མོལ་གནང་གི་རེད་བ། སྤྱི་ཟླ་5པའི་ཚེས་24གི། 2021གི་སྤྱི་ཟླ་5པའི་ཚེས་24ལ་ཡ། དྭགས་པོ་བསོད་ནམས་ནོར་བུས་གཙོས་པའི་ཁྲིམས་དཔོན་རྫུན་མ་གསུམ་དེ་ཡི་གེ་ལ་ཡ་ཡར་འཛུལ་རེད་བ། འཛུལ་བའི་རྗེས་ལ་ཡ་ཨ་ནི་རྣམ་དཔྱོད་སྟོན་མཁན་མང་པོ་ཞེ་པོ་ཅིག་བྱུང་བ་རེད། ཡིན་ནའི་ལས་ས་གནས་ས་ཐོག་ལ་ཡ་སུ་གཅིག་ཁ་བཏགས་འཁྱེར་ཇ་འཁྱེར་བག་ལེབ་འཁྱེར་དཀའ་ལས་ཁག་མ་སོང་བ་ཟེར་ནས་ལམ་ཁ་འགྲོ་སོང་ཚང་མ་སྤྲད་དེ་ཉིན་སུ་གཅིག་ཡོད་མ་རེད། དེ་མི་མང་དཀྱུས་མ་གིས་བྱས་བསྡད་པ་རེད། དེ་ལས་ཨ་ནི་སྤྱི་འཐུས་རྣམ་པ་ཚོ་གི་ཡིན་ནའི་ལས་བློ་གཟུ་བོར་གནས་ནས་དངོས་གནས་ཁོ་རང་མི་མང་དེ་ཚོ་གི་ཡར་ཞུ་གཏུག་རྒྱག་འཇོག་དང་མི་མང་གི་བསམ་འཆར་སྤུངས་འཇོག་དེ་ཚོ་བདག་པོ་རྒྱག་སོང་བ། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྐད་ཆ་ད་ག་རང་བྱུང་སོང་བ། ད་ལྟ་ཡིན་ནའི་ངོས་ལེན་ཡོད་མ་རེད་ད་དེ། ཨ་ནི་ཅིག་ང་རང་ཚོ་མི་མང་དཀྲུག་དེ་ཉིན་གྱི་ཨ་ནི་དོན་ཟུར། སུད་སི་དོན་ཟུར། ཡི་གེ་བཀའ་བློན་ལ་བཏང་མ་སོང་བ་འདི་མི་མང་གི་ནུས་པ་བཏོན་པ་གི་རྣམ་པ་རེད། འདི་མི་མང་གི་དངོས་གནས་ཁོ་རང་ཅིག་ཁ་ཡོད་ལག་ཡོད་ཀྱི་སྐྱོན་བརྗོད་བྱས་འདུག་འདི་ཚོ་ལ་ཡ་ནུས་པ་ཐོན་པ་གི་རྣམ་པ་རེད། རེད་བ། འདི་མ་གཏོགས་ཅིག་གི་ཡི་གེ་ལ་ཡ་སྤྱི་འཐུས་22དེ་ཁ་ཤ་ལས་བྱས་ནས་ཕུད་ཡག་གི་རྣམ་པ་སྟོན་ཚར་སོང་ཨ། དང་པོ་ཁོ་རང་ནས་སྤྱི་འཐུས་དམ་བཅའ་ཕུལ་ཡག་གི་རྣམ་པ་གཉིས། རྣམ་པ་གཉིས་ཟེར་ག་རེ་ཟེར། ལམ་ཁ་གཉིས་བཟོས་སོང་ཨ། ལམ་ཁ་གཉིས་གཉིས་བཟོས་ཚར་བའི་རྗེས་ལ་དམ་བཅའ་ཕུལ་ཚར་བའི་རྗེས་ལ་ཡ་ཨ་ནི་ཁོང་ཚོ་གིས་ག་འདྲ་ཅིག་བྱས་སོང་། རེད་བ། ད་ཅིག་མ་འགྲིག་པ་བྱས་པ་ཡིན་ན་ད་ཅིག་ཁྲིམས་དང་ཅིག་ཐོན་བྱས་ནས་ཅིག་མར་ཕུད་ཀྱི་ཡིན་ད་མདོག་མདོག་བྱས་ནས་གཞན་དག་དེ་ཚོ་ཡང་བཏང་གི་ཟེར་ནས་དེ་འདྲ་བྱས་སོང་ཨ། ཡིན་ནའི་ལས་མི་མང་གིས་ཡར་ཞུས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 ། སྤྱི་འཐུས་ནང་ལོགས་རྣམ་པ་ཚོ་གིས་ཡིན་ནའི་བདག་པོ་རྒྱབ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 ་བྱས་ནས། རྒྱུ་འབྲས་དོན་འཁྱོལ་རེད་ཟེར་ནས་ཞུ་འདོད་བྱུང་སོང་རེད་བ། མ་འོངས་པ་ཡིན་ནའི་ལས་ང་རང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་ལས་བཀའ་མོལ་གནང་གི་རེད་རེད་བ། ཇ་བོད་ཇ་ཁ་ཟས་ཁ་བཏགས་འཁྱེར་ནས་མ་ཡོང་བ་ཡིན་ནའི་ལས་མི་མང་དཀྱུས་མ་གི་དངོས་གནས་ཞུ་གཏུག་རྒྱག་བཞག་འཇོག་ཁ་ཡོད་ལག་ཡོད་ཀྱི་སྐྱོན་བརྗོད་བྱེད་བཞག་འཇོག་ཞུ་གཏུག་རྒྱག་བཞག་འཇོག་དེ་ཚོ་ཚང་མ་ཞིག་མ་འོངས་པ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སླེབས་དགོས་ཡ་དེ་གལ་ཆེན་པོ་རེད། སྤྱི་འཐུས་རྣམ་པ་ཚོ་གི་ཡིན་ནའི་རེད། དངོས་གནས་ཁོ་རང་ཁ་ཡོད་ལག་ཡོད་ཀྱི་མི་ད་ཅིག་འཛིན་སྐྱོང་གི་གནང་སྟངས་མ་འགྲིག་པ་དེ་ཚོ་མི་མང་གིས་བཤད་བསྡད་ཡ་དེ་ཚོ་བདག་པོ་རྒྱག་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། མ་འོངས་པ་ཡིན་ནའི་རེད། བདག་པོ་རྒྱག་གི་རེད་བསམ་ནས་རེ་བ་ཡོད། ཡིད་ཆེས་ཡོད། དངོས་གནས་ཁོ་རང་སྤྱི་པ་ལ་བསམ་བློ་བཏང་མཁན་དེ་ཚོ་གི་བདག་པོ་རྒྱག་གི་རེད་མ་གཏོགས་ཅིག་གི་སྒེར་སོ་སོ་གི་སྦ་ཁུག་དང་རྐུབ་བཀྱག་དང་མིང་དང་དེ་ཚོ་ལ་ཡ་བསམ་བློ་བཏང་བསྡད་མཁན་དེ་ཚོ་གི་བདག་པོ་རྒྱག་གི་མ་རེད། ཧ་གོ་གི་ཡོད། ང་ཚོ་འདི་གས་དེ་ཨ་ནི་ཅིག་གི་གཞུང་གི་རྐང་པ་འཐེན་མཁན་རེད་ཟེར་ནས་ལབ་བསྡད་ཀྱི་རེད་རེད་བ། དེ་ལས་འགྱུར་བ་སྤུ་ཙམ་མེད། ཁྱད་པར་ཡང་མེད། མི་སོ་སོ་གི་མདོག་དང་སྤྱོད་པ་འདི་ཚོ་གི་སྟོན་གྱི་ཡོད་རེད་ཟེར་ནས། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ད་དོན་དེ་ལ་ཡ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།